नमस्ते, བཀྲ་ཤིས་བདེ་ལེགས། यहाँहरूलाई सम्पुट लिबे अनलाइनमा स्वागत छ। आज हामी धुक्कर घुम्दीको पाठ पढ्न गइरहेका छौँ। तपाईँहरू पनि सँगसँगै पढ्ने प्रयास गर्नु है त। ཨང་། ཆོས་རྣམས་སྨྲ་བསམ་བརྗོད་མེད་སྟོང་པ་ཉིད། ཨོམ་གྱིས་མཚན་པའི་གདུགས་དཀར་ཡོངས་གྱུར་ལས། དྲན་བྱེད་དམ་ཡེ་དབྱེར་མེད་རང་ཉིད་ནི། རྡོ་རྗེ་གཙུག་ཏོར་ཕྱིར་ཟློག་ཆེན་མོའི་སྐུ། དབུ་དུང་མདུན་ཞལ་སྒེག་པ་200དཀར། གཡས་ཞལ་200འཇིགས་རུང་རྒོད་པ་སེར། རྒྱབ་ཞལ་200དམར་པོ་གཤེད་དང་རྔམ། གཡོན་ཞལ་ལྗང་གུ་200སྙིང་རྗེ་ཞི། སྟེང་ཞལ་སྔོན་པོ་200དྲག་ལ་གཏུམ། དབུ་རལ་རྡོ་རྗེ་མཆན་ལྟག་སྤྱན་གསུམ་གསུམ། སྐུ་མདོག་དཀར་ཞིང་སྤྱན་མིག་བྱེ་བ་འབུམ། ཟུར་མིག་འདྲེན་དང་གློག་ལྟར་དྲག་ཏུ་གཟིགས། གཡས་ཞལ་500གཡོན་ཞལ་500གཡས། ཐམས་ཅད་བསམ་སྦྱོར་རལ་གྲི་འབར་བ་འཕྱར། ཞགས་པའི་500བརྐྱང་བས་འཇིགས་ཀུན་མནན། སངས་རྒྱས་བྱེ་བ་ཕྲག་བདུན་ཅོད་པན་འཆང་། དབུ་གཙུག་གདུགས་དཀར་གདུགས་ནི་བརྩེགས་མར་འཁོར། བ་སྤུ་ཐམས་ཅད་ཡེ་ཤེས་འོད་ཟེར་འབར། ལྷ་ཆེ་སྣང་སྲིད་ཞི་ཁྲོའི་རྒྱན་དང་ལྡན། དཔྲལ་བར་རྣམ་སྣང་ཐུགས་ཀར་ཨོམ་དཀར་པོ། མགྲིན་པར་སྣང་མཐའ་ཡས་ཐུགས་ཀར་ཨཱཿ་དམར་པོ། ཐུགས་སྨད་རྡོར་སེམས་ཐུགས་ཀར་ཧཱུྃ་སྔོན་པོ། ཐུགས་དབུས་ཟླ་སྟེང་ཨོཾ་ཡིག་དཀར་པོའི་མཐར། སྔགས་ཕྲེང་འོད་ཀྱིས་སྒྲིབ་བསལ་མཐུ་སྟོབས་རྒྱས། ཡ་སྭ་ཁྲོ་བཅུ་མ་སྭ་ཁྲོ་མོ་བཅུ། མཱ་ར་མེ་དཔུང་རལ་གྲི་ངར་མའི་རྩེ། མགྲིན་པ་ཉི་ཟླ་རང་ལུས་མེ་དཔུང་འབར། གནོད་བྱེད་ཐམས་ཅད་བཤོལ་ཐུབ་བསྲེག་པར་གྱུར། རྡོ་རྗེ་གཙུག་ཏོར་ཕྱིར་ཟློག་པ་ཆེན་མོ། ཕྱག་སྟོང་མངའ་བ་ཆེན་མོ། དབུ་སྟོང་མངའ་བ་ཆེན་མོ། མཚན་བྱེ་བ་བརྒྱད་སྟོང་མངའ་བ་ཆེན་མོ། རྡོ་རྗེ་མི་ཕྱེད་འབར་བའི་མཚན་རྟགས་ཅན། རྡོ་རྗེ་དབྱངས་པ་ཆེན་པོ་ས་གསུམ་གྱི་དཀྱིལ་འཁོར་ལ་མངའ་བྱེད་པ་ཀུན་ནས་བདག་ཅག་མི་ནོར་འཁོར་དང་བཅས་པ་ཐམས་ཅད་ལ་ཉིན་དང་མཚན་དུ་བསྲུང་དུ་གསོལ། ཏྲེ་ཨ་ཐ་ཨོཾ་ཨ་ན་ལེ་ཨ་ན་ལེ་བེ་ག་ཏེ་བེ་ག་ཏེ་བེ་ར་བེ་ར། བཛྲ་དྷ་ར་ཎི་བཛྲ་བཛྲ་ཎི་བཛྲ་པ་ཎི་བེ་ཨོཾ་ཧཱུྃ་ཕེ་ཕེ་སྭཱ་ཧཱ། ཨོཾ་ཧྲཱིཿ་བཛྲ་བེ་མ་མ་རཀྵ་རཀྵ་སྭཱ་ཧཱ། བདག་དང་བསྲུང་བྱའི་ལུས་ངག་ཡིད་གསུམ་མནན་པ་དང་བཅིངས་པ་ཐམས་ཅད་ཆད་ཆད་ཁྲོལ་ཁྲོལ། མནན་པ་དང་བཅིངས་པ་དང་བསྡམས་པ་ཐམས་ཅད་སརྦ་ཨ་པ་ན་ཡེ་སྭཱ་ཧཱ། ཞི་བ་ཤཱནྟིམ་ཀུ་རུ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨུསྣི་ག་ཧཱུྃ་ཕེ་ཧཱུྃ་མ་མ་ཧཱུྃ་ནི་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨུསྣི་ག་ཧཱུྃ་ཕེ་ཧཱུྃ་མ་མ་ཧཱུྃ་ནི་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨུསྣི་ག་ཧཱུྃ་མ་མ་ཧཱུྃ་ནི་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨུསྣི་ག་ཧཱུྃ་ཕེ་ཧཱུྃ་མ་མ་ཧཱུྃ་ནི་སྭཱ་ཧཱ། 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 ཨོཾ་མ་མ་ཧཱུྃ་ནི་སྭཱ་ཧཱ། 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 བཅོམ་ལྡན་གདུགས་དཀར་ལ་སོགས་རྣམས། མཐུ་སྟོབས་ཐུབ་པ་མི་མངའ་ཞིང་། ཐུགས་རྗེ་སྨོན་ལམ་མཐུ་བཙན་པས། བདག་གིས་གསོལ་བ་བཏབ་པ་བཞིན། སངས་རྒྱས་བསྟན་པ་དར་བ་དང་། སེམས་ཅན་བདེ་དང་ལྡན་གྱུར་ཅིག། རྒྱུ་སྦྱོར་ཡོན་བདག་འཁོར་བཅས་ཀྱི། ཆག་ཆེ་ཉམ་ང་བཟློག་ཏུ་གསོལ། རྨི་ལམ་མཚན་མ་ངན་པ་བཟློག། རྟགས་དང་རྟེན་འབྲེལ་ངན་པ་བཟློག། དགྲ་འདྲེ་བསམ་སྦྱོར་ངན་པ་བཟློག། ལྟས་ངན་81བཟློག། ཡེ་འབྲོག་360བཟློག། གློ་བུར་91བཟློག། དུས་མིན་འཆི་བ་རྣམ་བརྒྱད་བཟློག། ཡི་གེ་བདུད་དུ་ཡོད་པ་བཟློག། མིག་གི་སེ་རུ་ལངས་པ་བཟློག། དཔྲལ་བའི་ཤེད་དུ་བཀོད་པ་བཟློག། ཕ་མའི་འདུ་ཤེས་ལངས་པ་བཟློག། མི་ལ་ནད་དུ་གཏོང་བ་བཟློག། ཕྱུགས་ལ་སྒོ་ཁ་བྱེད་པ་བཟློག། ནམ་མཁའི་དལ་ཁ་ཐེག་པ་བཟློག། གཟའ་ཡི་དུག་མདའ་ཡོད་པ་བཟློག། མེ་དབལ་སྤར་ཁ་ངན་པ་བཟློག། སྐེ་དང་དཔུང་སེ་ངན་པ་བཟློག་ཏུ་གསོལ། བདེ་གཤེགས་ཐུགས་རྗེ་གཙུག་ཏོར་ལས་འཁྲུངས་ཤིང་། བདེ་འབྱུང་བསྟན་ལ་གནོད་མཛད་ཚར་གཅོད་པའི། བདེ་ལེགས་འབྲས་བུ་ཉེ་བར་སྩོལ་བྱེད་པ། བདེ་མཆོག་གདུགས་དཀར་ཅན་གྱི་བཀྲ་ཤིས་ཤོག། དེ་ལྟར་བསྒོམས་ཏེ་བགྱིས་པའི་བསོད་ནམས་ཀྱིས། མི་གཙང་ལུས་འདི་བོར་བར་གྱུར་མ་ཐག། བདེ་བ་ཅན་དུ་རྫུས་ཏེ་སྐྱེ་བར་ཤོག། སྐྱེས་མ་ཐག་ཏུ་ས་བཅུ་རབ་བགྲོད་ནས། སྤྲུལ་པས་ཕྱོགས་བཅུར་གཞན་དོན་བྱེད་པར་ཤོག། धन्यवाद। आजको लागि यति नै। तपाईँको दिन शुभ रहोस्।